ལགས་རྒན་ལགས། ཁམས་བཟང་། ཡང་ཉིན་རེ་བཞིན་དྲི་བ་བཟོ་གི། ལགས་སེ། རྒྱུ་ཆེན་པོ་ཆགས་དགོས་ན་ག་འདྲ་བྱེད་དགོས་རེད་ལགས། རྒྱུ་ཆེན་པོ་ཆགས་དགོས་ན་སྒོར་མོ་མང་པོ་ཆགས་དགོས་ན། སྤྱིར་བཏང་གི་སྒོར་མོར་བསམ་བློ་ཞེ་དྲག་བཏང་ཡོད་མ་རེད། ལགས་སེ། དངོས་གནས་ཟེར་གྱི་འདུག་དཔེ་ཆ་བཞག་ན་ཁྱེད་རང་ཐམ་ཀ་འབྲི་མཁན་ཅིག་ཡིན་ན། ཁྱེད་རང་གི་སོ་སོ་གི་སྒྲུབ་པའི་ལས་ཀ་ཐམ་ཀ་དེ་དཔེ་རྩེ་གྲ་ཅིག་བྲིས་ཐུབ་འདུག་ལྟ་དགོས་རེད། དེ་བྲིས་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་ལ་སྒོར་མོ་ཆར་པ་འབབ་པ་ནང་བཞིན་འབབ་ཡོང་གི་རེད། དེ་ག་ནང་བཞིན། ཁྱེད་རང་ཇ་བཙོང་མཁན་ཅིག་ཡིན་ན། ཁྱེད་རང་སོ་སོའི་གི་བཟོས་པའི་ཇ་དེ་ཡག་པོ་ཅིག་མི་ལ་ཡང་ཕན་ཐོགས་པ་ཅིག་བཟོ་ཐུབ་མི་ཐུབ་ལྟ་དགོས་རེད། དེ་བཟོས་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་གི་ཚོང་ཡག་པོ་ཆགས་ཀྱི་རེད་པ། ཨ་ནི་རྒྱུ་ཆེན་པོ་ཆགས་ཀྱི་རེད། ད་ག་ནང་བཞིན་ཆོས་སྒྲུབ་པ་ཡིན་ན་ཡང་གཅིག་པ་རེད། ང་སངས་རྒྱས་དགོས། ང་སངས་རྒྱས་དགོས། ཁྱེད་ཉན་བསམ་བློ་བཏང་དེ་ཕན་འགྲིག་གི་མ་རེད་པ། གཙོ་སོ་སོའི་གི་ཤེས་རབ་ཡར་རྒྱས་དང་བསོད་ནམས་གོང་འཕེལ་དང་། དེ་འདྲ་བྱེད་ཡག་རེད་པ། དཔེ་ཆ་བཞག་ན་ཚོང་ལས་ཀྱི་ཐོག་ནས་ཨེ་ལོན་མ་སི་ཁི། ཨེ་ལོན་མ་སི་ཁི་ཁོ་རང་གི་དངུལ་ཁང་ནང་ལ་སྒོར་མོ་ཞེ་པོ་ཅིག་བླུགས་བཞག་དགོས་པ་ཡིན། སྒོར་མོ་ཞེ་པོ་ཅིག་བཟོ་དགོས་པ་ཡིན་ད་བསམ་ནས་ལས་ཀ་འགྲོ་གི་ཡོད་མ་རེད། ཁོ་རང་གི་སོ་སོའི་གི་སྒྲུབ་པའི་ལས་ཀ་ཆེཊ་ཇི་པི་ཊི་ཡིན་ནའི་རེད། ཨ་ནི་ཁོ་རང་གི་མིས་བཟོས་རིག་ནུས་ཡིན་ནའི་རེད། མ་ཚད་པའི་གི་མི་གི་ཀླད་པ་དང་འབྲེལ་བའི་གི་བྱང་བུ་བཟོ་ཡ་ཡིན་ནའི་རེད། ཐ་སི་ལ་བཟོ་ཡ་ཡིན་ནའི་རེད། ཨ་ནི་མེ་ཤུགས་འཕུར་མདའ་བཟོ་ཡ་ཡིན་ནའི་རེད། དེ་ཚང་མ་དེ་ལ་ཕར་དངོས་གནས་དྲང་གནས་ཀྱི་ལུས་ངག་ཡིད་གསུམ་དེ་དེ་ལ་གཏད། དེ་ལས་ཀ་དེ་སྤུས་དག་པོ་ཅིག་དང་དཔྱིས་ཕྱིན་པ་ཡང་དག་པ་ཅིག་ག་འདྲ་ཅིག་ནས་བཟོ་ཐུབ་མི་ཐུབ་ལྟ་ཡ་དེ། དེ་དཔེ་གལ་ཆེན་པོ་རེད་འདུག་བ། ལགས་སེ། ཨ་ནི་ཨེ་ལོན་མ་སི་ཁི་ཁོང་འཛམ་གླིང་གི་ཕྱུག་བདག་ཆགས་པ་དེ་རྒྱུ་མཚན་དེ་ལ་བརྟེན་ནས་བྱུང་བ་རེད། འོ་དུ་ཆ་བཞག། ཚང་མས་དོ།